བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་2་དང་། སྤྱི་ཟླ་10་པའི་ཚེས་29་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་གསར་རྒྱག་ལེགས་གྲུབ་ཟིན་པར་དབུ་འབྱེད་རབ་གནས་བཀའ་དྲིན་མཛད་གནང་བའི་སྐོར་དང་། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ལྡི་ལི་ཁུལ་གྱི་བོད་མི་རྣམས་ལ་བཀའ་སློབ་སྩལ་གནང་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་སུ་ཇཱ་བོད་ཁྱིམ་སློབ་གྲྭའི་སློབ་སྤྱི་ཟུར་པ་རྒན་བསོད་ནམས་སྲི་གཅོད་ལགས་སུ་ཐུགས་རྗེ་ཆེ་ཞུའི་གཟེངས་རྟགས་འབུལ་རྒྱུའི་མཛད་སྒོར་ཆེད་ཕེབས་གནང་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་དང་སྤྱི་འཐུས་རྒྱུན་ལས་ཁག་ཅིག་ནས་རྡ་རམ་ས་ལའི་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་མཇལ་འཕྲད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་ཧྲིལ་པོ་60་འཁོར་བའི་དུས་ཆེན་སྲུང་བརྩི་དང་བསྟུན། ཇི་ལྟར་གསོལ་འདེབས་ཞུས་དོན་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་གསར་རྒྱག་ལེགས་གྲུབ་ཟིན་པར་དབུ་འབྱེད་རབ་གནས་བཀའ་དྲིན་མཛད་གནང་ཡོད་པ་རེད། གནས་ཚུལ་འདིའི་སྐོར་ལ་ཞིབ་ཕྲ་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ཡང་ད་རིང་རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་གསར་པར་ཞབས་སོར་འཁོད་མ་ཐག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ངག་དབང་ཡོན་ཏན་ལགས་སོ་སོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་ཡོད་པ་རེད། དེ་ནས་མཛད་རིམ་དངོས་སུ་དབུ་འཛུགས་ཀྱི་ཐོག་མར་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ངག་དབང་ཡོན་ཏན་ལགས་ཀྱིས་འཚམས་འདྲི་དང་འབྲེལ་དུས་དྲན་སྲུང་བརྩིའི་ངོ་སྤྲོད་དང་། ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུས་ཡོད་པ་རེད། ཕྱོགས་མཚུངས་ལོ་ངོ་60་འཁོར་བའི་ཉིན་མོ་དང་བསྟུན་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་། ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་བཅས་ཀྱི་མཐུན་འགྱུར་འོག་བོད་ཀྱི་ཟློས་གར་ཚོགས་པས་རྒྱལ་སྤྱིའི་བོད་ཀྱི་ཟློས་གར་སྒྱུ་རྩལ་ཞིབ་འཇུག་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་ཡོད་པ་རེད། ཚོགས་ཆེན་འདིའི་གཙོ་སྐྱོང་བ་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁས་དབང་བཀྲ་ཤིས་ཚེ་རིང་ལགས་ཀྱིས་ཚོགས་ཆེན་གྱི་བྱུང་རིམ་དང་ལས་རིམ་ཁག་ཚོགས་ཞུགས་མི་གྲངས་དང་བརྗོད་གཞི་སོགས་ཚོགས་ཆེན་དང་འབྲེལ་བའི་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། མཛད་སྒོ་དམིགས་བསལ་སྐུ་མགྲོན་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ད་ལན་བོད་ཀྱི་ཟློས་གར་ཚོགས་པས་ལོ་ངོ་60འི་དུས་དྲན་སྲུང་བརྩི་ཞུས་པར་བཀའ་ཤག་གིས་འཚམས་འདྲི་གནང་བ་དང་བཅས་གསུང་བཤད་གནང་དོན་གཙོ་བོར། ད་བར་བོད་མི་ཚོ་བཙན་བྱོལ་དུ་སོ་སོའི་ཆོས་དང་རིག་གཞུང་ཟློས་གར་སྐད་ཡིག་དང་བཅས་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཧྲ་ཏག་ཏག་གནས་ཐུབ་པ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་བཀའ་དྲིན་ལས་བྱུང་བ་ཡིན་ཞེས་གསུངས་ཤིང་། རླབས་ཆེན་གྱི་བཀའ་དྲིན་དེ་དག་རྗེས་སུ་དྲན་པའི་སྒོ་ནས། ལོ་རྗེས་མར་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་གཏན་འཁེལ་ཡོད་སྐོར་གསུངས་པ་དང་སྦྲགས། འདི་ལོ་སྐུའི་དགུན་བརྒལ་འཁེལ་ཡོད་པས་དེ་དོན་ཚང་མས་སྨོན་ལམ་འདེབས་དགོས་པ་མ་ཟད། ལྷག་པར་དུ་རྒྱལ་བའི་བཀའ་དགོངས་ཁག་སྙིང་བཅངས་ཀྱིས་ལག་བསྟར་བྱེད་དགོས་པ་གསུངས་གནང་ཡོད་པ་རེད། ལྷག་པར་དུ་མཛད་སྒོའི་ཚོགས་མགོན་དུ་དབུ་བཞུགས་མཛད་པའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན་སྙིང་པོར། ཐོག་མར་བོད་མི་ཚོ་བཙན་བྱོལ་ལ་འབྱོར་སྐབས་ངོ་ཤེས་ས་དང་གནམ་ལས་མེད་པ་མ་ཟད། སྐྱབས་མེད་མགོན་མེད་ལྟ་བུ་ཆགས་ཡོད་ཀྱང་། བོད་མི་རིགས་ཀྱི་སེམས་ཤུགས་དང་སྙིང་སྟོབས་ལས་ད་ཆ་འཛམ་གླིང་སྟེང་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་དང་། ལྷག་པར་དུ་སེམས་ཁམས་རིག་པ་སོགས་ཀྱི་ཐོག་ལ་ཚན་རིག་པ་ཚོས་སློབ་སྦྱོང་ལེན་ས་ཞིག་ཆགས་པ་མ་ཟད། རྒྱུ་མཚན་དེ་དག་ལ་བརྟེན་ནས་བོད་ཀྱི་མཚན་མཐོང་དང་གཟི་བརྗིད་ཆེ་རུ་ཕྱིན་པ་དང་། བོད་པར་ཤ་ཚ་རྒྱབ་སྐྱོར་གནང་མཁན་ཡང་ཇེ་མང་དུ་ཕྱིན་པ་དེ་ཚོ་ནི། བཙན་བྱོལ་ལ་སླེབས་པ་འདི་རྐྱེན་ངན་གྲོགས་ལ་ཆགས་པ་ཞིག་ཡིན་པ་བཀའ་སྩལ་ཡོད་པ་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཟློས་གར་སྒྱུ་རྩལ་སྤྱི་དང་། ཡང་སྒོས་ལྷ་མོ་འཁྲབ་སྟོན་དང་རྣམ་ཐར་དེ་དག་ནི་སུ་གཅིག་གིས་ལད་ཟློས་བྱེད་མི་ཐུབ་པའི་ཐུན་མོང་མ་ཡིན་པ་ཞིག་ཡིན་པས། དེ་དག་མི་ཉམས་རྒྱུན་འཛིན་དགོས་གལ་དང་། ཆབ་སྲིད་དང་འབྲེལ་ནས་བཀའ་སློབ་གཙོ་བོར། རྒྱ་ནག་གཞུང་གིས་ཇི་ཙམ་བོད་མིའི་སྟེང་གོ་མཚོན་གྱི་སྟོབས་ཤུགས་བེད་སྤྱོད་བྱེད་བཞིན་ཡོད་ཀྱང་། དེ་ནམ་ཡང་ཁུངས་འཁྱོལ་གྱི་མ་རེད་ཅེས་བཀའ་སྩལ་ཞིང་། བོད་ཀྱི་འཐབ་རྩོད་དེ་བདེན་པ་ལ་བརྟེན་ནས་ཡོད་པ་ཡིན་དུས། བདེན་པའི་ནུས་པ་དང་བདེན་པའི་མཐའ་སེལ་ངེས་ཡིན་པས། དེ་དོན་བོད་མི་ཚོས་སེམས་ཤུགས་ཆག་རྒྱུ་མེད་སྐོར་བཀའ་སྩལ་བ་དང་སྦྲགས། མགོན་པོ་གང་ཉིད་མཆོག་ད་དུང་ལོ་10་དང་15་རིང་སྐུ་འཚོ་བཞུགས་མཛད་རྒྱུ་ཡིན་པའི་བཀའ་བཟང་ཕེབས་ཡོད་པ་རེད། སྤྱིར་ད་ལན་བོད་ཀྱི་ཟློས་གར་ཚོགས་པས་དེང་དུས་ཀྱི་དགོས་མཁོ་དང་མཐུན་པའི་ཚོགས་ཁང་གསར་རྒྱག་ལས་གཞིའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་སྣེ་ཁྲིད་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་དངོས་ཤུགས་བརྒྱུད་གསུམ་ནས་ཐུགས་འགན་ཆེ་བཞེས་གནང་བ་མ་ཟད། ཚོགས་ཁང་འཛུགས་སྐྲུན་ལས་གཞིའི་ཆེད་ས་ཡ་55་གསོལ་སྩལ་གནང་ཡོད་པ་རེད། དེ་བཞིན་སུད་སིར་བཅའ་སྡོད་ནོར་བཟང་ཐེབས་རྩ་ནས་ཧིན་སྒོར་ས་ཡ་14་དང་། མཚན་མ་སྨོས་པ་ཁག་ཅིག་ནས་ཧིན་སྒོར་ས་ཡ་1་བཅས་ཞལ་འདེབས་གནང་འདུག་སྦྱིན་བདག་དེ་དག་ལ་ཐུགས་རྗེ་ལེགས་འབུལ་མཚོན་ཆེད་དུ་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་དྲིན་གཟོའི་ཕྱག་རྟགས་རེ་གསོལ་སྩལ་མཛད་གནང་སོང་། གཞན་ཡང་མཛད་སྒོའི་ཐོག་དགུང་ལོ་93ལ་ཕེབས་པའི་བསམ་ཕོ་འཇིགས་མེད་དབང་ཆེན་ལགས། བོད་གཞིས་བྱེས་གཉིས་ནང་བོད་ཀྱི་རོལ་ཆ་མཁན་སྐུ་ན་བགྲེས་ཤོས་ཀྱི་མིང་བྱང་དང་། རྒྱལ་ཁབ་ཀྱི་གཅེས་ནོར་དཔེ་བཟང་ཕུལ་བྱུང་མི་སྣའི་མཚན་གསོལ་གཟེངས་རྟགས་བཅས་གསོལ་སྩལ་མཛད་གནང་སོང་། ལྷག་པར་དུ་བོད་ཀྱི་ཟློས་གར་ཚོགས་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་མཆོད་པའི་བསྟོད་དབྱངས་འབུལ་ལམ་ཞུས་པ་མ་ཟད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་ཀྱང་འབུལ་ལམ་ཞུས་གནང་སོང་། འདི་ནས་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་འགན་འཛིན་རྒན་བསམ་གཏན་དོན་གྲུབ་ལགས་སུ། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་60འཁོར་བའི་དུས་དྲན་སྲུང་བརྩི་གནང་ཕྱོགས་སྐོར་ལ་བཅར་འདྲི་ཞུས་སྐབས་ཁོང་གིས་ངོ་སྤྲོད་གནང་གསལ། དེ་རིང་གི་དུས་ཆེན་གཙོ་བོ་དེ་ད་སྲུང་བརྩི་ཞུ་ཡས་དེ་ད་སྐྱབས་མགོན་རིན་པོ་ཆེ་གིས་ད་ཐུགས་རྗེ་བླ་ན་མེད་པའི་ཐོག་ནས་ད་ག་ལོར་དེ་བོད་གཞུང་ཟློས་གར་ཚོགས་པ་ཆེད་འཛུགས་གནང་བྱས་ད་འདི་ལོ་60འདིའི་ནང་ལ་ད་ཅིག་སོ་སོའི་རིག་གཞུང་མི་ཉམས་རྒྱུན་འཛིན་རེད། ཨ་ནི་ཁྱབ་སྤེལ་བྱས་རེད། ད་ག་ནང་བཞིན་ད་དཔེར་ན་ཆ་བཞག་པ་ན་ཕྱི་རྒྱལ་ཡུལ་གྲུ་ཁག་སྟོབས་ན་འདི་འདྲ་ཅིག་ལ་ད་བོད་པའི་མཛད་སྒོ་ཚོགས་པ་ཡིན་ན་ཨ་ནི་ཅིག་གཞས་ཞབས་བྲོ་ད་འདི་གས་ཀྱི་ཅིག་མཐུན་འགྱུར་གྱི་ཐོག་ནས་ཅིག་ག་ལོར་ཅིག་ཚགས་ཚུད་པོ་ཡོད་ཡ། ད་འདི་གས་ཚང་མ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཡིན་པ་ཡིན་དུས་ད་ད་ལན་གྱི་ལོ་60འདི་ཨ་ནི་ཅིག་ག་ལོར་ད་སྐྱབས་མགོན་རིན་པོ་ཆེ་རང་གི་ད་ཐུགས་རྗེ་བཀའ་དྲིན་ཆེ་ཆེ་ད་རིང་ད་ཅིག་ལོ་60འདི་ད་སྟབས་བསྟུན་ཞིག་སྐྱབས་མགོན་རིན་པོ་ཆེ་ལ་ད་གཟེངས་རྟགས་ཕུལ་གནང་ཡ་རེད། ད་འདི་གས་ང་ཚོ་བཀའ་དྲིན་དྲན་པའི་ཐོག་ནས་ད་མ་འོངས་པ་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་རེ་ཕེབས་པ་ཡིན་ན་ད་འདི་ཐོག་ལ་ཅིག་ཤར་བསྐྱོད་བྱེད་ཡ་རེད། འདི་འདྲས་ཀྱི་ཐོག་ནས་ད་སྲུང་བརྩི་ཞུ་ཡ་གི་ཆེད་དུ་ད་ད་ལན་གྱི་ལོ་ངོ་60གི་དམིགས་ཡུལ་དངོས་གནས་དེ་འདི་རེད་ཟེར་ཞུ་ཡ་ཡིན། ཕྱོགས་མཚུངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། རྒྱལ་སྤྱིའི་བོད་ཀྱི་ཟློས་གར་སྒྱུ་རྩལ་ཞིབ་འཇུག་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་ཀྱི་བརྗོད་གཞི་དང་། ཚོགས་བཅར་བ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་གསལ། སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་གཞིར་བཟུང་རེད། འདི་ནི་བོད་ཀྱི་ཟློས་གར་དང་རིག་གཞུང་དང་ཚོ་གལ་ཆེན་པོ་ཞེ་པོ་ཅིག་རྩ་ཆེན་པོ་ཞིག་ཡིན་ཙང་། ཨ་ནི་འདི་དེ་ང་ཚོའི་གི་ཟློས་གར་ལབ་ན་ཟློས་གར་ག་འདྲ་རེད། ཡང་འདི་སློབ་སྦྱོང་ཐོག་ནས་རུ་བ་འདི་ཟློས་གར་སྒྱུ་རྩལ་དེ་ག་འདྲ་ཡིན་པ་དེ་ཡང་མཁས་དབང་གིས་བགྲོ་གླེང་བྱས་དང་ཉམས་ཞིབ་པས་བགྲོ་གླེང་བྱས་ཏེ་ཡང་འདི་ཁོ་རང་ཁོ་རང་ལེ་ཚན་ཅིག་ཆགས་ཡོད་ཀྱི། དེ་རིང་འདི་ང་ཚོའི་ཟློས་གར་གྱི་ལོ་60གི་དུས་དྲན་སྲུང་བརྩི་ཞུ་བ་དང་མཉམ་དུ་ང་ཚོས་འདི་གོ་སྒྲིག་ཞུ་བ་ཞིག་རེད་ཞེས་ཞུ་ཡ་ཡིན། བོད་ཀྱི་ཟློས་གར་ཚོགས་པའི་མཛད་འཕྲིན་གྲུབ་པའི་རྗེས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐད་ཀར་རྡ་རམ་ས་ལ་རྡ་རམ་ཀོཊ་ཁུལ་ལ་གསར་རྒྱག་ཟིན་པའི་སྐར་མ་ལྔ་ཅན་གྱི་མགྲོན་ཁང་Hyatt Regency དབུ་འབྱེད་མཛད་རྒྱུའི་ཆེད་དུ་ཆིབས་བསྒྱུར་བསྐྱངས་གནང་ཡོད་པ་རེད། མགྲོན་ཁང་དབུ་འབྱེད་མཛད་གྲུབ་པའི་རྗེས་སུ་མགྲོན་ཁང་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་དང་བཅས་ཉིན་གུང་གསོལ་ཚིགས་བཞེས་གནང་ཡོད་པ་རེད། སྙན་གྲགས་ཅན་གྱི་མགྲོན་ཁང་དེ་ཡི་སྦྱིན་བདག་ནི་ཀང་ར་རྫོང་ནས་ཡིན་པའི་ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་སྐུ་ཞབས་ཇི་ཨེས་བྷ་ལི་མཆོག་རེད་འདུག། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་ལྡི་ལི་བོད་སྒར་བསམ་ཡས་གླིང་ས་གནས་འགོ་འཛིན་ལས་ཁུངས་དང་ལྡི་ལི་ན་གཞོན་ཟློས་ཁང་གཉིས་ཟུང་འབྲེལ་ཐོག་ཇི་ལྟར་སྔོན་ནས་གསོལ་འདེབས་ཞུས་དོན་ལྟར། ཁ་ཉིན་ཕྱི་ཚེས་27ཉིན་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ལྡི་ལི་ན་གཞོན་ཟློས་ཁང་དུ་ལྡི་ལི་ཁུལ་གྱི་བཅའ་བཞུགས་བོད་མི་ཡོངས་དང་ལྷག་པར་བོད་མི་ན་གཞོན་རྣམས་ལ་དམིགས་བཀར་གྱིས་གཙོ་བོ་སེམས་རྒྱུད་འདུལ་ཐབས་དང་བོད་ཀྱི་སྐད་ཡིག་གི་རིན་ཐང་དང་གལ་གནད། དེ་བཞིན་བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་གྱིས་བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་གནང་དགོས་པ། དམིགས་བསལ་གྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལ་སེམས་རྩེ་གཅིག་ཏུ་ཤར་བསྐྱོད་བྱེད་དགོས་པ་ནི་བོད་མི་མི་རེ་ངོ་རེ་ལ་འཁྲི་བའི་ལས་འགན་ཞིག་ཡིན་སྐོར་སོགས་ཀྱི་བཀའ་སློབ་སྩལ་གནང་ཡོད་པ་རེད། དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སུ་ཇཱ་བོད་ཁྱིམ་སློབ་གྲྭའི་སློབ་སྤྱི་ཟུར་པ་རྒན་བསོད་ནམས་སྲི་གཅོད་ལགས་སུ་ཐུགས་རྗེ་ཆེ་ཞུའི་གཟེངས་རྟགས་འབུལ་རྒྱུའི་མཛད་སྒོར་ཆེད་ཕེབས་གནང་ཡོད་པ་རེད། དེ་ཡང་ཉེ་དུས་ཕྱི་ཚེས་26ཉིན་སུ་ཇཱ་བོད་ཁྱིམ་སློབ་གྲྭའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་དུ། སློབ་ཟུར་ཐུན་མོང་ནས་སློབ་གྲྭའི་སློབ་སྤྱི་ཟུར་པ་རྒན་བསོད་ནམས་སྲི་གཅོད་ལགས་སུ་ཐུགས་རྗེ་ཆེ་ཞུའི་གཟེངས་རྟགས་འབུལ་རྒྱུའི་མཛད་སྒོ་དེ་ཚོགས་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། བོད་མི་མང་སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས། སློབ་སྤྱི་ཟུར་པ་རྒན་བསོད་ནམས་སྲི་གཅོད་ལགས་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་སློབ་གྲྭའི་སློབ་སྤྱི་ཟུར་པ་རྒན་བསོད་ནམས་སྲི་གཅོད་ལགས་ཀྱི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་བརྙན་ཐུང་ཞིག་གཟིགས་འབུལ་དང་སྦྲགས། སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཐུགས་རྗེ་ཆེ་ཞུའི་གཟེངས་རྟགས་དེ་ཕུལ་གནང་ཡོད་པ་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སུ་ཇཱ་བོད་ཁྱིམ་སློབ་གྲྭའི་དགེ་ལས་ཞབས་ལོ་རྒན་གྲས་ཁག་ཅིག་ལ་ཕྱག་རྟགས་ཕུལ་གནང་འདུག། གཞན་ཡང་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། བོད་མི་མང་སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས། དེ་བཞིན་སུ་ཇཱ་བོད་ཁྱིམ་སློབ་གྲྭའི་དབུ་འཛིན་བཅས་ནས་གཟེངས་རྟགས་མཛད་སྒོ་དང་འབྲེལ་བའི་ཐོག་གསུང་བཤད་གནང་ཡོད་པ་རེད། ཁ་སང་ཕྱི་ཚེས་28ཉིན་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། སྤྱི་འཐུས་རྒྱུན་ལས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་རྒྱུན་ལས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་རྒྱུན་ལས་ཚེ་རིང་ལྷ་མོ་ལགས་བཅས་ནས་རྡ་ས་ཤི་ལ་ཅོག་BJPསྲིད་དོན་ཚོགས་པའི་རྡ་རམ་ས་ལའི་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཝི་ཤལ་ནེ་རི་ཡ་མཆོག་དང་མཇལ་འཕྲད་གནང་སྟེ། ཁོང་ལ་ཉེ་ཆར་ས་གནས་ཀྱི་འོས་བསྡུའི་ནང་མངའ་སྡེའི་གྲོས་ཚོགས་འཐུས་མིའི་རྒྱལ་ཁ་ཐོབ་པར་འཚམས་འདྲི་མཛད་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཞོན་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་པར་སྐྲུན་ཞུས་པའི་བོད་དོན་དང་འབྲེལ་བའི་དཔེ་དེབ་དང་ཡིག་ཆ་ཁག་ཅིག་འགྲེལ་བཤད་སྙིང་བསྡུས་དང་བཅས་ཕུལ་གནང་བ་མ་ཟད། བོད་དོན་ཐོག་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་དང་། ལྷག་པར་རྡ་སར་གནས་སྡོད་བོད་མི་ཚོར་འཕྲད་བཞིན་པའི་ཁང་པ་དང་ཁོར་ཡུག་རྒྱ་ལམ་གློག་སོགས་ཀྱི་དཀའ་ངལ་སྐོར་ལ་སྙན་སེང་ཞུས་གནང་འདུག་སྐབས་དེར་སྐུ་ཞབས་ཁོང་དང་ཁོང་གི་གཞུང་ངོས་ནས་བོད་དོན་ཐོག་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་དང་། རྡ་སའི་ནང་བོད་མི་ཚོར་འཕྲད་བཞིན་པའི་དཀའ་ངལ་རྣམས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་སྙན་སེང་ཞུ་རྒྱུའི་ཞལ་བཞེས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།